Ladies and gentlemen, this is a live show, Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi, Gaga family, ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་ like, subscribe, share. མུཌ་མི་འདུག་གོ། ཨ་ནི་ཀི་ཏིས་ག་ངས་ཀེམ་ར་ཡོད་ཤིག་བྱེད། ཤེར་བྱེད་མི་འདུག་སབ་སི་ཀ་རའིབ་བྱེད་མི་འདུག་ལ་ཡིན། ཨ་མ་ངས་ཅི་ལྟ་ད། ཤི་སར་སྙིང་ག་སྙིང་ག་སྤྲད་ཅི། ཨ་ནི་ད་ད་ལྟ་ང་ཚོ་ག་ག་གི་ངོ་ཤེས་པ་ཅིག་གི་དགོང་དག་ཞལ་ལག་ཅིག་སྐད་བཏང་ས། འོན་ཏེ་ལ་འགྲོ་དུས། ཨ་ལེ། དེ་རིང་འདི་ཡུ་རོབ་ཀབ་ཕའི་ནལ་རེད་ད། འོ་འདི་ད་གེ་ད་གེ་ཁ་ལག་འགྲོ་ས་ཡིན་ཟེར་ད། དང་པོ་ཡིད་བཞིན་འདི། ཝ་ན་ག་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 ཝ་ན་ག། Comments, like, subscribe, share. མ་ཤི་སར། དེ་ནི་མ་ཁ་ལ་སོགས་འགྲོ་ལ་སྒྲུང་མེད་ལས་ཡ། ཨ་ནི་ད་མོ་ཡར་ཐོན་འགྲོ་རེད། ང་ཚོ་ཕར་འགྲོ་ཡ་ད། ཨ་ནི་ཁོ་མིག་ཚ་ཤག་དེ་རིང་སང་ཉི་མ་སྐྱིད་པོ་བྱུང་སོང་། ཨ་པཱ་ལགས་ད་ག་ཁ་ལག་ཞིམ་པོ་བཟོས་སོང་། Thank you. ལྕགས་པོ་ཆི། ཡ་ཡ་མཇལ་ཐུབ་ལ། ཡ་ག་རང་ལྟར་གི་ལ། ད་དེ་ནི་མ་བཏགས་འདའ། ཨ་པ་ག་ག་ཅའོ། Right, cheers. ཡ་མེད་ཤ། Cheers. Ja, ja. Ja. ཞིམ་པོ་དེ་ག་ཀེ་ལི་ཁ་ལ་ཡིན་འདྲ་བ་ཞིག་ད་ཆེ། First time. Sehr fein. Ohne was im Mund rein, nur über die Nase da. ཨ་ཡ། ཨ་ད། ཨོ། ཨོ་དེ་ཚ་ནའི། ད་ང་ཚོ་ད་ལྟ་ཁ་ལག་ཟ་ཚར་ཡིན། ང་ཚོ་ཌེ་ཛར་མངགས་བཞག་ཡོད། ཌེ་ཛར་འདི་རང་ནི་2800ཡིན། ཁ་ལག་ཨེ་འདྲ་ཞིམ་པོ་ཞིམ་པོ་བྱུང་ན། ཡ་ཁ་ལག་ང་ཚོ་ཐུག་པ་འདྲ་ཟ་ཡི་ར་ཨེ་འདྲ་འདྲ་རེད། འདི་འདི་རེད། ཨི་ཊ་ལི་གི་ཟ་ཁང་ནང་རེད་ད། ཨོ་དེ་ལྟོ་ཟ་ནི་ཟ་ཞིང་ངེ། ཁ་ལག་ཨེ་འདྲ་རེད། ནང་བཟོས་ཐུབ་ཁ་ལག་འདི་རེད། དྲང་པོ་ཞིག་ར། ཕིཌ་བེག་དངོས་གནས་སྤྲད་འོ་ར་ཡ། ཁ་ལག་ཨེ་འདྲ་རེད། ཟ་མ་ཟ་མ་འདྲ་རེད་ཡ། དེ་ནས་ཟ་ཡིན་ཡ། སྙིང་རྗེ་ཁོ་ཚོ་གི་སྐད་བཏང་ར་ཡ། ཡ་མ་ཟ་ན་ཡག་པོ་མ་ར་དངུལ་སྤྲད་འོ་ར། སོ་ཟ་ཡིན། ད་ང་ཚོ་ད་ཁ་ལག་ཟ་ཟ་ཡིན། ད་ང་ཚོ་ཌེ་ཛར་སྒུག་བསྡད་ཡོད། ཨ་ནི་ཌེ་ཛར་ཟ་ད་ང་གཉིས་ག་ལེ་ག་ལོ་ཡ། ཁོ་ཚོ་ད་ཆུ་ཚོད་11་12པ་འདི་ལེབ་ག་ཧ་གོ་འདུག་ག་ཁོ་ཚོ་ཟ་ཁང་སླེབས་འོ་རེད། ཨ་ནི་རྒྱ་ར་ཁ་ཡ་མ་ར་ཁོ་ཚོ་ལ། ཨ་ནི་ད་མི་མང་དྲགས། པོལ་ལྟ་ཡི་རེད། པོལ་ལྟ་ཡི་ད་ཡ་ནི་ཁོ་ཚོ་ཁ་ལག་ཟ་ཕྱིན་འདི་ད་ལོས་ཕྱིན་ཨ་རག་གཏོང་ཕྱིན། སོང་ཡ། འོ་འདི་འདྲ་རེད། ཡ་གཅིག་ཟ་གཅིག། So excited. ཁོ་ད་ཅོག་ལེ་ཊི་དེ་ལ་ད་ད། གཅིག་གཅིག་ཟ། ཨ་མ་བསྟན་འཛིན་ག་རེ། ལག་པ་འཇུས་ལག་པ་འཇུས། ལག་པ་འཇུས། ཁོ་ཚོ། ཟ་བྱེད་ཡ་ཙི་པོ་ཟ་བྱེད་འདི་འདི་འདི་ཅི་འདི་ད། ཡ་མི། ད་ང་ཚོ་གི་འདི་སླེབས་སོང་ག་ས། ཌེ་ཛར་ཊི་སླེབས་སོང་ཌེ་ཛར་ཊི། ངའི་ཌེ་ཛར་ཊི། Tarte au pistache. ངས་ཞིམ་པོ་འདུག། Wow. ཞིམ་པོ་འདུག་གས། ཡ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ཨ་ནི་ང་ཚོ་ཨིན་ཇི་འདི་ལ་སྤོ་རྨོ་འདི་ལ་ཐུགས་རྗེ་གནང་ལབ་ནི་ང་ཚོ་ཚུར་སླེབས་ཡིན། ད་ནང་ལོགས་སླེབས་ཡིན། ནང་ལ་འགྲོ་འདོད་ད་མིན། ལམ་ཁ་ལ་ཡོད། ད་ནང་ལ་འགྲོ། ཨ་ནི་ཕྲུ་གུ་ཉལ། ཨ་ནི་ཕུཊ་བོལ་ལྟ་ཡ། ཨ་ནི་ཕུཊ་བོལ་ལྟ་ཡ། དེ་རིང་ཡུ་རོབ་ཀབ་ཕའི་ནལ་མེཆ་རེད། སོ་འོ་འདི་ལྟ་ཡ་ཡིན། ཕའི་ནལ་མེཆ་འདི་ལྟ་ཡ་དེ་ཡི་གེ་དེ་སྦྱང་། ཨ་ནི་ཚར་ད་མ་ཉལ་ཚར་ཡང་འགྲོ་ཡ་རང་ཅག་རོ་ཊིན་སི་ཊར་ཊི་རེད་ཡ། ཨ་ནི་ཡ་ད་ལྟ་ང་ཚོ་ནང་ལོག་བསྡད་ཡོད། ཨ་ནི་ད་འདི་རྗེས་ལ་ད་ག་རེ་སྟོན་འོང་ར། ནང་སླེབས་པ་ད་ཨ་ནི་ད་བརྙན་ཐུང་ག་ལེ་ག་ལེ་དེ་ལ་མཚམས་བཞག་གི་ཡིན་ར། མ་རེད་ག་ག། ཨ་ནི་ཕུ་ཇི་བ་ཡི་ཉི་མ་འཇི་སབ་སི་ཀ་རའིབ་དང་ཨ་ནི་བིའུ་མང་མང་ལྟ་རོགས་བྱེད། ཤེར་བྱེད་རོགས་བྱེད་ལ་ཡི་ག། ཡ་ཨ་ནི་དེ་སང་སབ་སི་ཀ་རའིབ། ལའིཀ། ཀོ་མེན་ཊི། ལའིཀ། ང་ཅི་ལ། དོག་པ་ད་དེ་ཤི་ནུ། ཡ་ད་དེར་མཚམས་བཞག་གི་ཡིན། ཨ་ནི་གཞན་པ་དམིགས་བསལ་ལབ་མེད། ཚང་མ་ལོ་ཊེག་ཁེར་ལྕགས་པོ་ཆི། ཨ་ནི་དེ་རིང་ང་ཚོའི་དགོང་དག་ཁ་ལག་ཟ་ག་འགྲོ་སྐྱིད་པོ་བྱུང་སོང་། ཨ་ནི་thank you Peter and his sister Ursula. Thank you so much for inviting us. ཨ་ནི་ད་ཁོ་ཚོ་གིས་ང་ཚོ་དེ་རིང་སྐད་བཏང་སོང་ང་ཚོ་ལ། ཨ་ནི་ང་ཚོ་གི་ཁོ་ཚོ་ནང་ལ་ཡོད། ཨ་ནི་ང་ཚོ་མོག་མོག་འདྲ་བོ་ཟ་ག་ཤོག་ལབ། ཡ་ང་ཚོ་རྗེས་ལ་ཉི་མ་གཅིག་ནང་ལ་ཤོག་ཨ་ལབ་ཡིན་པ། ཨ་ནི་ཁོ་དུས་ཚོད་ཡོད་དུས་སྐབས་སུ་ནི་མེ་སེ་ཇི་བཏང་དགོས་ལབ་སོང་། ཡ་ད་ཁོ་ཚོ་སླེབས་དུས་ཡང་ང་ཚོ་བཟོས་དགོས་ར་ཡ། ཡ་འོན་ཏེ་འདི་རེད། ད་ཕ་སྐད་དང་ཚུར་སྐད་དང་ཕྱི་རྒྱལ་ལུང་པ་ལ་སོ་སོ་ཕ་མ་དང་སྤུན་ཀྱག་མེད་དུས་ནི་སྡེ་བ་མི་རིགས་ལ་ནི་འཆམ་པོ་བྱེད། མི་མ་རེད། གུས་ཞབས་བྱེད་བྱས་ན་ཡག་པོ་འདུག་ཨ། འདི་ཕར་ཚུར་འབྲེལ་བ་བཞག་ན། སོ་འོ་འདི་འདྲ་འདྲ་བོ་ད་བསམ་སོང་ནི། ཡ་ད་ད་ག་རང་རེད། ནི་བརྙན་ཐུང་འདི་ལ་མཚམས་བཞག་གི་ཡིན། ས་ད་ངས་བཞག་གི་བཞག་གི་ལ་ར་མ་རིང་པོ་རུ་ཆགས། ཨ་ནི་རྗེས་མ་བརྙན་ཐུང་མཇལ་བ་ར། ཡ་རྗེས་མ་བརྙན་ཐུང་མཇལ་ཡོང་། ཨ་དེང་སང་ཏིས་བི་ཛི་ཆགས་ཡོད་འདུག་ར། བརྙན་ཐུང་ཞེ་དྲག་རྒྱག་རག་གི་མི་འདུག་དགོངས་འགལ་མེད་པ་ཞུ། ག་ལེ་ག་ལེ་ཡིན་ད་ག་ལེ་ག་ལེ། ཨ་ནི་ཡིན་ན་བརྙན་ཐུང་མུ་མཐུད་ནས་སྟོན་བསྡད་ཀྱི་ཡིན་ར། བས་མཚམས་བཞག་ཡ་འདྲ་མེད་པ་བྱས། ག་དུས་རྒྱག་ཡ་གོ་སྐབས་རག་པ་ད་ནི་རྒྱག་སྟོན་གྱི་ཡིན། ཨ་ནི་ཚང་མ་ལ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་གོ། བའི་ག་ག་བའི། ཨ་ཙི་ཨ་ཙི། ཅ་ཅའོ་ཚང་མ་ལ། ཨོ་ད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 ། ང་གཉིས་འདི་ནས་ཡ་གོམ་པ་རྒྱག་འགྲོ་བསྡད་འདུག་ར། ད་དེ་དེ་སང་ཧོ་ལེ་འདི་ཤི་ད། ཁོ་འགྲོ་སོང་། ནང་ཧ་གོ་ར་མགྱོགས་དྲགས་འགྲོ་སྟེ་ག་ག། ད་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 ད། དེ་ད་དེ་ད། ཁོ་ཡོ་ཡོ་ཞན་འགྲོ་སོང་། ད་ད་མ་ད་གི་ད་གི་འགྲོ་ད་རུ། ཡོ་ཡོ་ད་རུ་འགྲོ་སོང་ད་ད། མི་གཞན་པ་གི་མགོ་བིལ་དུང་ད་བེལ། དུང་མ་ཧོ་དུང་ཁོ་འདི་ཆིང་མ་རེད། Gaga family.